རྒྱ་ནག་གི་སློབ་གྲྭ་ཁག་གི་ནང་སྲིད་འཛིན་ཞི་ཅིན་ཕིང་གི་ལྟ་བ་གཙོ་བོར་བྱས་པའི་བསླབ་གཞི་རྩ་འཛུགས་ཀྱིས་ཞི་ཅིན་ཕིང་གི་ལྟ་བའི་ན་གཞོན་རྣམས་ལ་དམར་ཤོག་གི་ལྟ་བར་ཡིད་ཆེས་བསྐྲུན་རྒྱུར་ནུས་པ་ཐོན་རྒྱུ་ཡིན་པ་བཀོད་འདུག་ལ། ཡང་ཞི་ཅིན་ཕིང་གི་ཆབ་སྲིད་ལྟ་གྲུབ་རྒྱ་ནག་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་བསླབ་གཞིའི་ནང་དུ་འཇུག་རྒྱུའི་གནད་དོན་དེ་ནི། ཞི་ཅིན་ཕིང་ངོས་ནས་ཡུལ་དེའི་སྤྱི་ཚོགས་ཁྱོན་ཡོངས་ནང་དམར་ཤོག་སྲིད་གཞུང་གི་དབང་སྒྱུར་གྱི་འོག་ཏུ་ཕྱོགས་གཅིག་ཏུ་སྒྲིལ་ཐབས་ལ་འབད་བརྩོན་བྱེད་བཞིན་པ་ཞིག་ཡིན་སྐོར་འགྲེལ་བརྗོད་དང་སྦྲགས། རྒྱ་ནག་གི་ཤེས་རིག་ལྷན་ཁང་གིས་སྤེལ་བའི་གནས་ཚུལ་ལུང་འདྲེན་གནང་བའི་ནང་དུ། ཞི་ཅིན་ཕིང་གི་ལྟ་བ་བསླབ་གཞིའི་ནང་དུ་འཇུག་རྒྱུ་དེ་ནི། སྤྱི་ཚོགས་རིང་ལུགས་དང་མཐུན་པའི་ཀུན་སྤྱོད་སློབ་གསོ་དང་། རྣམ་དཔྱོད་བཀྲ་བ། དེ་བཞིན་མཛེས་དཔྱོད་རིག་པའི་རྒྱུན་འཛིན་ཁྱབ་སྤེལ་གཏོང་ཐབས་དང་། གཞན་ཡང་བདེ་འཇགས་དང་ངལ་རྩོལ་གྱི་སློབ་གསོ་སོགས་རྒྱུད་དུ་འཇགས་ཐབས་ལ་དམིགས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་འདུག། ཡང་ད་རེས་གནད་དོན་འདི་དང་འབྲེལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས། ད་རེས་ཞི་ཅིན་ཕིང་གི་དགོངས་པ་ཞེས་པ་རྒྱ་ནག་གི་བསླབ་གཞིའི་ནང་དུ་འཇུག་པ་ནི། མ་འོངས་པ་དམར་ཤོག་ཚོགས་པ་སྲ་བརྟན་ཡོང་སླད་གྲ་སྒྲིག་གི་ཐབས་ལམ་ཞིག་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། མི་གཅིག་དབང་འཛིན་ཟེར་ནས་བསྒྲགས་འདུག། ད་དམར་ཤོག་ཚོགས་པ་གཅིག་འོག་ལ་ཡ་བྱས་ཡོང་དུས་ཙམ་པ་ཁོང་ཚོ་ལ་ཡ་ག་དུས་ནས་དངངས་སྐྲག་ཡོང་བསྡད་དེ་ག་རེ་ཟེར་ན། 1989འི་དོན་རྐྱེན་བྱུང་བ་ནང་བཞིན་བྱས་ཡང་། རྒྱ་ནག་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ཡ་དེ་འདྲའི་གི་སློབ་གསོ་ཡང་སེམས་སུ་བླུགས་བྱས་ཀླད་པའི་ནང་བླུགས་བྱས་མ་བཞག་པ་ཡིན་ན། དེ་འདྲའི་གི་དཀའ་ངལ་འཕྲད་ཡོད་བསམ་པའི་དངངས་སྐྲག་ཡོད་སྲིད་པ་དང་ཞེད་སྣང་ཡོད་སྲིད་པ་ཅིག་རེད། རྩ་བའི་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གི་ལྟ་གྲུབ་ཞེས་པ་དེ་བཞིན་ཕྱི་ལོ་2018ལོར་རྒྱ་ནག་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་དུ་བཅུག་ཟིན་ཡོད་པ་མ་ཟད། སྐབས་དེ་ནས་བཟུང་ཞི་ཅིན་ཕིང་གི་ལྟ་གྲུབ་བམ་དགོངས་པ་ཞེས་པ་དེ་རྒྱ་ནག་གི་ན་གཞོན་ཆབ་སྲིད་ཕྱོགས་ཁག་དང་གཙུག་ལག་སློབ་གྲྭ་ཁག་ཏུ་ཁྱབ་སྤེལ་བཏང་དང་གཏོང་བཞིན་ཡོད་པ་དང་། སྤྱིར་ཞི་ཅིན་ཕིང་གི་ལྟ་གྲུབ་ནང་དམར་ཤོག་གི་ལྟ་གྲུབ་གཙོ་བཟུང་བྱས་པའི་དོན་ཚན་14དང་། གཞན་ཡང་ལྟ་བ་གསར་པའི་ཐོག་ནས་སྤྱི་ཚོགས་བསྐྱར་གསོ་དང་དམར་ཤོག་ཚོགས་པར་རྒྱ་ནག་གི་དམར་ཤོག་དང་འབྲེལ་བའི་དབང་ཚད་ཡོད་ཚད་ཡོད་རབས་དང་། དེ་བཞིན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་གཙོ་འཛིན་གྱི་ཐོག་ནས་མེས་རྒྱལ་གཅིག་སྒྲིལ་བྱེད་དགོས་པ་སོགས་ཀྱང་ཡོད་པ་རེད་འདུག། ཡང་ཀརྨ་བསྟན་འཛིན་ལགས་ཀྱིས་བོད་ནང་ཆ་མཚོན་ན་རྒྱ་ནག་གཞུང་གིས་བོད་མི་ཚོར་རྒྱ་ནག་གི་ཆབ་སྲིད་སློབ་གསོ་རྣམས་དེ་སྔོན་ནས་སྤྲད་བཞིན་ཡོད་པ་གསུང་གི་འདུག། དེ་ལས་ལྷག་ཅིག་པའི་ལྷ་བླ་མ་ནང་བཞིན་བྱས་ཁོང་ཚོ་ཨ་ནི་དབུ་ཁྲིད་མའོ་ཙེ་ཏུང་ནས་བརྩིས་པའི་ད་དེ་ནས་མ་བྱས་ཞི་ཅིན་ཕིང་ནས་བྱས་ཚང་མས་ག་ཅིག་པར་དེ་ག་ཚང་མ་མཆོད་བཤམས་ཡང་སྒྲིག་བཅུག་ཁ་བཏགས་གཡོག་བཅུག་བྱས་ཏེ་ཨ་ནི་མང་པོ་ཞེ་པོ་ཅིག་ལ་ཡ་གཙོ་བོ་ཆེ་ཤོས་དེ་ཁོ་རང་ཚོ་སྒང་དེ་གའི་དངངས་སྐྲག་ཅིག་དང་དངངས་སྐྲག་ཡོད་པ་མཉམ་དུ་ཁོ་རང་ཚོས་ཤེས་ཤེས་པ་དང་ཁོ་ཚོའི་མི་དེ་ཚོ་ཁོ་ཚོའི་གི་ཅིག་ནམ་རྒྱུན་ང་ཚོས་ཨ་ནི་ཅིག་དེ་བ་སྐྱབས་མགོན་རིན་པོ་ཆེ་དང་དེ་འདྲས་ལ་ཡ་སྐུར་པ་ཡོད་ནའི་རེད་མེད་ནའི་རེད་སེམས་ནང་བསམ་པ་ནང་བཞིན་མེད་ཙང་དེ་འདྲས་ཅིག་ཡོང་ཡག་ཆེད་དུ་ག་དུས་ནས་ལས་ཨ་ནི་བཙན་པོ་དབང་ཤེད་ཀྱིས་ཨེ་འདྲས་རང་བྱེད་དགོས་རེད་ཞུས་ཏེ་དེ་རེད་ཤག། དེ་ཡང་ད་རེས་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཐོག་འཁོད་པར་གཞིགས་ན། ཐེངས་འདིར་བསླབ་གཞིའི་ནང་དུ་བཅུག་པའི་ཞི་ཅིན་ཕིང་གི་ལྟ་གྲུབ་དེ་ད་དུང་ཁྱབ་ཆེ་བ་ཡོད་པ་དང་། དེ་ཡང་སློབ་ཆུང་གི་སློབ་གསོའི་ནང་དུ་རྒྱ་ནག་དམར་ཤོག་སྲིད་གཞུང་དང་སྤྱི་ཚོགས་རིང་ལུགས་ལ་དགའ་ཞེན་བསྐྲུན་ཐབས་དང་། སློབ་འབྲིང་གི་ནང་དུ་ཆབ་སྲིད་དང་འབྲེལ་བའི་ལྟ་ཕྱོགས་དང་ཉམས་མྱོང་གཙོར་འཛིན་བྱས་པ་དང་། དེ་བཞིན་སློབ་ཆེན་གྱི་ནང་དུ་གཞུང་ལུགས་དང་མཐུན་པའི་བསམ་བློའི་ཕྱོགས་ལ་ཤུགས་སྣོན་རྒྱག་རྒྱུ་ཡིན་པར་མངོན་གསལ་གནང་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།